ཨོ་ད་བརྙན་འཕྲིན་འདི་གཟིགས་མཁན་ཚང་མ་ལོ་ལ་ཐོག་མ་དེ་ཨ་ནི་འཚམས་འདྲི་ཞུ་བ་དང་མཉམ་དུ་ཨ་ནི་ད་དེ་རིང་འདི་ཨ་ནི་རྣམ་པ་ཚོ་སྐར་མ་ཁ་ཤས་ཅིག་གི་རིང་ལ་ཨ་ནི་ཅིག་བཅར་དགོས་ཁེལ་སོང་། ཨ་ནི་ད་རྣམ་པ་ཚོས་མཁྱེན་གསལ་ནང་བཞིན་རེད། ང་རང་ཚོའི་ཨ་ནི་སྲིད་སྤྱི་གཉིས་ཀྱི་ད་རྩིས་ལོ་25དང་26གི་སྲིད་སྤྱིའི་འོས་བསྡུ་ཆེན་མོ་དེ་ད་འགོ་བཙུགས་ཚར་བའི་གནས་སྟངས་འདྲ་བོ་དེ་འདྲ་ཞིག་རེད། ད་སྤྱིར་བཏང་ཡིན་པ་ཡིན་ན་ང་རང་ཚོའི་འོས་བསྡུ་སྒྲིག་གཞི་གི་ཨ་ནི་ཅིག་ལྟ་གྲུབ་དང་ཨ་ནི་དགོངས་དོན་ནང་བཞིན་བྱས་པ་ཡིན་ན། སྔོན་འགྲོ་གི་སྐབས་ལ་འོས་མི་སོ་སོ་གི་ད་སོ་སོ་ལངས་གི་ཡིན་དང་མིན་ཟེར་ཡ་དེ་འདྲའི་གི་ལབ་དགོས་ཡ་གི་གནས་སྟངས་ཅིག་ཡོད་མ་རེད། ང་རང་ཚོའི་སྔོན་འགྲོ་ཟེར་ནས་བཞག་དགོས་ཡ་གི་རྒྱུ་མཚན་ཁོ་རང་ཨ་ནི་མི་མང་གི་རྦད་དེ་ནམ་རྒྱུན་གི་སོ་སོ་གི་ཐུགས་སྣང་གནང་བ་གཞིར་བཟུང་བྱས་ནས་རང་དབང་ལྡན་པའི་ཐོག་ནས་ཨ་ནི་འོས་མི་འཚོལ་ཡ་དང་། དེ་ནས་ཨ་ནི་སྔོན་འགྲོ་འོས་བླུགས་ཚར་བའི་རྗེས་ལ་ཨ་ནི་གྲངས་ཐོ་གཞིར་བཟུང་བྱས་ནས་ཨ་ནི་འོས་མི་སོ་སོ་ལ་འོས་བསྡུ་ལས་ཁང་གི་འབྲེལ་བ་བྱས། དེ་ནས་ཨ་ནི་སྔོན་འགྲོ་གི་ནང་ལ་ད་དེ་དང་མི་དེ་ལ་སོགས་པ་དེ་སོ་སོ་གི་ཐག་གཅོད་བྱེད་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། དེ་ཡིན་ན་ཡང་ད་ང་རང་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། གནས་སྟངས་འདྲ་བོ་དེ་འདྲའི་ཆགས་བསྡད་ཡོད་དུས་ཨ་ནི་ད་འདི་སྔོན་འགྲོ་གི་སྐབས་ལ་ཨ་ནི་བཀའ་མོལ་ཚུར་ཁ་ཤས་ཅིག་ཞུ་དགོས་ཁེལ་སོང་། ཨ་ནི་ང་རང་ལ་ད་ཨ་རིའི་ནང་ནས་མི་གང་ལ་གང་འཚམ་ཅིག་བྱས། ཨ་ནི་བལ་ཡུལ་དང་ཨ་ནི་ལྷག་པར་དུ་རྒྱ་གར་ནས་ཀྱང་ཨ་ནི་ཅིག་ང་ཚོ་ད་བོད་རིགས་ཨ་ནི་དངོས་གནས་དྲང་ནས་ཨ་ནི་འགན་འཁྱེར་མཁན་ནམ་རྒྱུན་སྤྱི་ཚོགས་ལ་ཨོ་དེ་འདྲའི་སེམས་ཁྲལ་ཅན་ད་དེ་འདྲའི་མང་པོ་ཅིག་གི་ཨ་ནི་བྱང་ཨ་མི་རི་ཀ་གི་སྤྱི་འཐུས་ལ་ཅིག་ལངས་དགོས་ཀྱི་འདུག་ཟེར་ནས་ཨོ་དེ་འདྲའི་གི་འབོད་སྐུལ་གནང་གི་འདུག་ད་སྤྱིར་བཏང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་དང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་དགུང་གྲངས་དང་ང་རང་ཚོའི་གནས་སྟངས་འདི་ལ་ཅིག་རྣམ་པ་ཚོས་སུས་བསམ་ཡོད་ཅིག་གི་བསམ་པ་ཡིན་ན་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཞབས་ཕྱི་ཅིག་སྒྲུབ་དང་སྒྲུབ་ཀྱི་ཡིན་དང་མིན་ཟེར་ཡ་གི་ཅིག་ཁོ་གདམ་ག་ཁོ་ར་ཡོད་མ་རེད། སོ་སོ་ལ་དེ་འདྲའི་གི་སྐལ་བ་བཟང་པོ་ཅིག་བྱུང་པ་ཡིན་ན་ཨ་ནི་100%་ཨ་ནི་སོ་སོ་སྒེར་གྱི་རང་དོན་དེ་དངོས་གནས་དྲང་ནས་ཨ་ནི་སྤྱི་དོན་ལས་མར་བློས་བཏང་ནས་ཨ་ནི་ལྷག་བསམ་རྣམ་དག་གི་ད་ག་རེ་ཟེར་དགོས་རེད། སོ་སོ་གི་ད་ལས་ཀ་བྱེད་དགོས་ཡ་གི་དུས་ཚོད་ཅིག་ལ་འཁེལ་གི་ཡོད་རེད། འཁེལ་གི་ཡོད་རེད། ཡིན་ན་ཡང་ཡང་ཅིག་ད་ཅིག་གནས་སྟངས་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཨ་ནི་ཅིག་སྤྱི་ཡོངས་ཀྱི་གནས་སྟངས་ཅིག་ལ་བསམ་བློ་བཏང་ཡོང་དུས་ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཨ་ནི་སྤྱིར་བཏང་ད་ཅིག་མི་གཅིག་གཉིས་ཅིག་གི་ཐོག་ནས་ཨ་ནི་ལས་ཀ་བྱེད་ཡ་དེ་འདྲ་མ་ཡིན་པའི་ཐོག་ནས་ཁོ་རང་ཐག་གཅོད་ག་འདྲས་ཡིན་པ་ཡིན་ན་སྤྱི་མོས་དང་མང་མོས་ཀྱི་ཐོག་ནས་འགྲོ་གི་ཡོད་དུས་ཨ་ནི་སྤྱི་འཐུས་རེ་གཉིས་ཅིག་ཨ་ནི་སྤྱིར་བཏང་གི་རྩ་བའི་ལྷག་བསམ་རྣམ་དག་དང་བློས་གཏོང་ཆེན་པོ་ཡོད་པ་དང་སྤྱི་འཐུས་ཀྱི་ལས་དོན་གྱི་ཐོག་ལ་གོ་འཕེར་ད་བཀའ་བཏང་གོ་ཆོད་ཟེར་ཡ་ཅིག་ཡོད་པ་འོ་དེ་འདྲ་ཡིན་པ་ཙམ་གྱིས་ཡང་ཅིག་འགྲིག་གི་ཡོད་མ་རེད། སྤྱི་འཐུས་ཅིག་དངོས་གནས་དྲང་གནས་ཀྱི་སྤྱི་འཐུས་མང་པོ་ཅིག་འོ་དེ་འདྲ་ཅིག་ཡིན་དགོས་ཡ་གི་གནས་སྟངས་ཅིག་ཨ་ནི་ཆགས་བསྡད་ཡོད་རེད། ཡིན་ངེས་པར་དུ་ཆགས་དགོས་ཡ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཧ་ཅང་གི་ད་ང་རང་ཚོའི་བཅའ་ཁྲིམས་ཀྱི་ད་སྒྲོམ་གཞི་གི་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་དབུས་སུ་བཞག་པའི་ཨ་ནི་ང་ཚོའི་མང་གཙོ་གི་སྒྲོམ་གཞི་ཅིག་གི་ང་རང་ཚོའི་གཞུང་སྐྱོང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱལ་བ་ཐམས་ཅད་མཁྱེན་པས་2011ལ་ཨ་ནི་ད་ཆབ་སྲིད་ཀྱི་འགན་དབང་དེ་མི་མང་ལ་མར་རྩིས་སྤྲོད་གནང་ཚར་བའི་རྗེས་ལ་ཡང་ཀ་བ་གསུམ་གྱི་ནང་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ད་ག་རེ་ཟེར་དགོས་རེད། ཨ་ནི་བཀའ་དབང་འདྲ་བོ་དེ་ད་མང་ཤོས་དང་ཨ་ནི་ཆེ་ཤོས་འདྲ་བོ་དེ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་2011གི་རྗེས་ལ་བཅའ་ཁྲིམས་བསྐྱར་བཅོས་ཨ་ནི་ཚོགས་ཆུང་བ་ཐེངས་མ་རིམ་པ་གཅིག་གཉིས་ཤིག་བཙུགས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་ང་རང་ཚོ་ད་གཞུང་མང་གི་རྦད་དེ་ཚོགས་ཆེན་ཚོགས་པ་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་དང་པོ་ཚོགས་ཆུང་གི་ཐོག་ནས་ད་འགྱུར་བ་བཏང་ཡ་ཡོད་རྒྱུ་འཕོ་འགྱུར་བཏང་ཡ་ཡོད་རྒྱུ་ལ་སོགས་པ་དེ་འདྲའི་གི་ས་ག་རེ་ཟེར་དགོས་རེད། རགས་ཟིན་འདྲ་བོ་གཉིས་ཁེ་ཡོང་ཡོད་རེད་དེ། ཡིན་ན་ཡང་དེའི་རགས་ཟིན་དེ་ད་ཚུད་ཡོད་མ་རེད། དེ་མ་ཚུད་པ་བྱས་ནས་གང་ལྟར་ད་ད་ལྟའི་ཆ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ང་རང་ཚོ་ད་ག་རེ་ཟེར་དགོས་རེད། མི་མང་གི་སྐུ་ཚབ་གི་བརྒྱུད་ནས་དམངས་གཙོ་གི་ལམ་སྲོལ་དེ་ཡིན་དུས་ཨ་ནི་དེ་ནང་ལོགས་ནས་ཀ་བ་གསུམ་གྱི་ནང་ལོགས་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་དབང་ཚད་འདྲ་བོ་ཆེ་ཤོས་འདྲ་བོ་ཨ་ནི་འཕོ་འགྱུར་གཏོང་མཁན་ཡང་ཨ་ནི་སུ་གང་མེད་པ་འདྲ་བོ་དེ་འདྲའི་གི་ད་རྦད་དེ་སྒྲིག་འཛུགས་ད་ཨ་ནི་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་དེ་ཨ་ནི་དེའི་འཐུས་མི་དེ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ད་བཀའ་བཏང་གོ་ཆོད་གོ་འཕེར་ཅིག་ངེས་པར་དུ་ད་དགོས་ཀྱི་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད་བ། ཨ་ནི་གནད་དོན་བྱེ་བྲག་པ་ དེ་འདྲའི་གི་ཐོག་ལ་ལྷག་པར་དུ་ང་རང་ཚོ་ནང་ཁུལ་གི་ཅིག་རྩོད་གླེང་དང་འབྲེལ་བ་ཡོད་པ་དེ་འདྲའི་གི་ཨ་ནི་གནས་ཚུལ་གི་ཐོག་ལ་ཕྲ་ལ་ཕྲན་བུ་ཅིག་དོ་སྣང་ཡོད་པ་ཙམ་དང་། ཨ་ནི་དེ་འདྲའི་གི་ཐོག་ལ་བཀའ་མོལ་ཅིག་གནང་ཐུབ་པ་ཙམ་ཅིག་གིས་ཨ་ནི་སྤྱི་འཐུས་གི་ཁྲིམས་བཟོ་གི་འཐུས་མི་ཟེར་ཡ་དེ་ཨ་ནི་ལྷག་པར་དུ་ཡོང་གི་ཡོད་མ་རེད། དེ་ཡིན་ཙང་ཨ་ནི་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་དེ་ད་བོད་མི་མང་གི་ཐོག་ནས་ཡིན་པ་ཡིན་ན་དེ་གལ་ཆེན་པོ་གཟིགས་དགོས་ཡ་ཅིག་རེད་ལ། ཨ་ནི་གཟིགས་ཡ་གཟིགས་ཀྱི་ཡོད་རེད་བསམ་སོང་འདྲ་བོ་ཅིག་འོ་དེ་དྲན་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གནས་སྟངས་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་དོན་ཚང་མ་ལོ་སྤྱི་མོས་དང་མང་མོས་འོ་དེ་འདྲ་ཅིག་གི་ཐོག་ལ་འགྲོ་གི་ཡོད་དུས། ཨ་ནི་ད་ལྟའི་ཆ་ལ། ཕྱོགས་ག་བ་གང་ས་གི་གནས་སྟངས་འདྲ་བོ་ཅིག་ལ་ལྟ་བ་ཡིན་ན། ཨ་ནི་མ་འོངས་པའི་ད་ག་རེ་ཟེར་དགོས་རེད། ང་རང་ཚོ་ཅིག་གྲོས་ཚོགས་ཀྱི་ནང་ནས་ཨ་ནི་བོད་སྤྱིའི་རྩ་དོན་དང་འབྲེལ་བ་ཡོད་པའི་ད་ཅིག་གནས་ཚུལ་ཨ་ནི་དངོས་གནས་དྲང་གནས་ཐག་གཅོད་གནང་དགོས་ཡ། བཅའ་ཁྲིམས་དང་སྒྲིག་གཞི་གི་འོག་ནས་འགན་དབང་བཀར་བཞག་རྒྱུ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཏག་ཏག་ཅིག་ད་ཅིག་ཐག་གཅོད་འདྲ་བོ་ཅིག་གནང་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་ཅིག་དྲན་གྱི་འདུག་དེ་འདྲས་ཅིག་དྲན་གྱི་ཡོད་ཙང་ཨ་ནི་ད་ཅིག་ཕ་གིའི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ང་ཕྱིན་པ་ཙམ་གྱིས་རྐུབ་བཀྱག་ཚ་བོ་བཟོས་ནས་ཡང་བསྡད་ཉིན་གཅིག་ཡང་དོ་བདག་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་མིན་པ་སོང་ཙང་། ཨ་ནི་ད་ཉམས་མྱོང་ཡང་གང་ལ་གང་འཚམ་ཅིག་བསགས་ཡོད་ཙང་། ད་སྤྱི་འཐུས་ཅིག་བྱས་པ་ཡིན། བྱས་པའི་དབང་དུ་བཏང་པ་ཡིན་ན་ཡང་དོན་དག་ཅིག་གྲུབ་འབྲས་ཅིག་མ་སོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་སྐུ་ཚེ་ཧྲིལ་པོ་སྐུ་ངལ་ཁྱད་བསད་མཛད་པའི་ཨ་ནི་རྐུབ་བཀྱག་གི་སྟེང་ནས་ཨ་ནི་སོ་སོ་གི་རང་དོན་སྒྲུབ་ཡ་དང་། ལྷག་པར་དུ་ཨ་ནི་ཅིག་ཚེ་ཕྱི་མ་ཐམས་ཅད་ལ་ཡང་ཨ་ནི་ལྟ་ས་མེད་ཡ་ཅིག་བཟོ་ཡ་གི་ཡང་ཉེན་ཁ་ཡོད་པ་སོང་ཙང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། འོ་དེ་འདྲའི་གི་ཆགས་སྡང་འདྲ་བོ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཡོང་ས་རེད་པས། ཡང་ན་ནི་ཅིག་རྩ་དོན་གི་ཐོག་ལ་དོན་དག་ཅིག་འགྲུབ་ས་རེད་པས་བསམ་བསམ་འདྲ་བོ་ཅིག་ལ་བསམ་བློ་བཏང་ཡོང་དུས། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འོ་སོ་སོ་ཡིན་པ་ཡིན་ན་ཡང་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ལྟ་ཡོང་དུས། ཨ་ནི་ཅིག་བློས་གི་གདེང་མ་འཁེལ་བ་འདྲ་བོ་ཅིག་དང་། ཨ་ནི་མ་འོངས་པ་གི་གནས་སྟངས་དེ་ཅིག་ཨ་ནི་སྤྱི་པའི་རྩ་དོན་གི་ཐོག་ལ་ཅིག་དངོས་གནས་དྲང་གནས་གི་ད་ཅིག་ཡག་པོ་ཅིག་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་གི་ཅིག་གནས་སྟངས་ཅིག་མཐོང་གི་མེད་དུས། ཨ་ནི་ད་ཡང་དེ་འདྲའི་གི་གནས་སྟངས་ཅིག་ཡོད་པ་ཧ་གོ་གོ་གི་ལ་ཡང་། ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་འཚང་ཁ་བརྒྱབ་བསྡད་པ་ཡིན་ན་ནི་ཡག་པོ་ཅིག་མཐོང་མ་སོང་། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་རེས་ང་སྤྱི་འཐུས་ཀྱི་ད་འོས་མི་ལ་ཨ་ནི་མ་ལངས་ཡ་ཅིག་ཐག་གིས་བཅད། ཨ་ནི་ལྷག་པར་དུ་ད་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་གནས་ཚུལ་གྱི་ཐོག་ལ་ཨ་ནི་ད་ལྟ་ང་རང་ཚོའི་སྒྲོམ་གཞི་དེ་ཐད་ཀའི་མང་གཙོ་མ་རེད། ཨ་ནི་མི་མང་གི་སྐུ་ཚབ་བརྒྱུད་ནས་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ནི་ཨ་ནི་ཁྲིམས་དང་སྒྲིག་གཞི་བཟོས་པའི་ཐོག་ནས་གཞུང་སྐྱོང་གི་ཡོད་རེད། ད་མ་འོངས་པ་ང་རང་ཚོ་མུ་མཐུད་ནས་དཀའ་ངལ་འཕྲད་པ་ཡིན་ན། ང་རང་ཚོ་མི་མང་གི་ནང་ལ་བཅའ་ཁྲིམས་ལ་སོགས་པ་སྒྲིག་གཞི་གི་གོ་རྟོགས་སྤེལ་ཡ་དང་། ཨ་ནི་མི་མང་གི་ཐད་ཀར་གི་ཅིག་གཞུང་སྐྱོང་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ང་རང་ཚོ་འགྱུར་བ་ཡོང་དགོས་གི་རེད་དང་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡང་ཅིག་ཕྲན་བུ་ཅིག་བསམ་བློ་བཏང་ནས་སྤྱི་ཚོགས་ནང་ལ་བསྡད་ནས། ཨ་ནི་འགན་ཅིག་འཁྱེར་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ང་དེ་འདྲས་ཅིག་བསམ་བློ་འདྲ་བོ་ཅིག་འཁོར་སོང་། གནས་སྐབས་ཀྱི་དེའི་ཆ་ནས་ནི་ངས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་སྤྱི་འཐུས་ལ་མ་ལངས་ཡ་དེ་ཨ་ནི་ངས་ཐག་གཅོད་བྱས་པ་ཡིན། ཨ་ནི་ང་ལ་རྦད་དེ་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་བྱེད་མཁན་དང་། ལྷག་པར་དུ་ད་ངས་གསལ་པོ་བྱས་ནས་ཞུས་པ་ཡིན་ན། ད་དབུས་གཙང་རྒྱ་ཆེ་མི་མང་གི་ནང་ལོགས་ལ་དངོས་གནས་དྲང་གནས་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཚོ་ཚང་མ་ལོ་ད་ང་རང་གི་ད་ཚེ་འདི་ཕྱི་གི་རྦད་དེ་རང་བསོད་ནམས་ཡིན་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ག་རེ་བྱས་ལབ་པ་ཡིན་ན། དབུས་གཙང་རྒྱ་ཆེ་མི་མང་དེ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བྱོན་ལ་དམིགས་བསལ་གྱི་དད་པ་དམ་ཚིག་གཙང་མ་ཡོད་མཁན་གྱི་ག་རེ་ཟེར་དགོས་རེད། ཁོ་མི་མང་ཅིག་ཆགས་བསྡད་ཡོད་ཙང་། དེའི་རྒྱབ་སྐྱོར་དེ་ཧ་ཅང་གི་རྩ་ཆེན་པོ་ཅིག་ཡིན་པ་སོང་ཙང་། ད་རེས་ང་ལ་ཨ་ནི་སྤྱི་འཐུས་ལ་ལངས་དགོས་ཀྱི་འདུག་ཟེར་མཁན་ནི་གི་ནང་ལ་ཡིན་པ་ཡིན་ན་ཡང་། ཨ་ནི་དབུས་གཙང་གི་ཨ་ནི་ཅིག་མི་མང་པོ་ཅིག་ཡོད་པ་སོང་ཙང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་སྐབས་འདི་ལ་ཁྱེད་རྣམ་པ་གི་རེ་འདུན་གནང་བ་ནང་བཞིན། ཨ་ནི་ངས་ཐུགས་བློ་སྐོང་མ་ཐུབ་པ་དེ་ལ་ཨ་ནི་དགོངས་འགལ་མེད་པ་བྱེད་ཟེར་ནས་འོ་དེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།